རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། འཇིག་རྟེན་དྲེགས་པ་དེ་ཚོའི་གྲས་དེ་ཨེ་ནི་འཕྲལ་སེལ་མི་ཅིག་གྲོགས་འཕྲིན་ལས་བཅོལ་ཡག་བཟོ་འདྲ་དེ་འདྲས་ད་ཡོང་གི་རེད་མ་གཏོགས། པའི་སྐྱབས་གནས་ཀུན་འདུས་ཤིག་ལ་རྩིས་བྱས་པའི་ཁྱེད་ཤེས་བསམ་པའི་ཅིག་སྐྱབས་འགྲོ་བྱས་དེ་འདྲས་མི་རུང་བ་རེད། སྤྱིར་ནས་དྲེགས་པ་ལ་ཡ་ཅིག་སྐྱབས་གནས་ལ་རྩིས་ནས་བྱེད་ཡ་ཡོད་མ་རེད། འདི་གསུང་གི་ཡོད་རེད། དྲེགས་པ་ཁོ་རང་ཚོ་ཡ་ཨེ་ནི་ཉོན་མོངས་པའི་གཞན་དབང་དུ་ཕྱིན་བསྡད་ཡོད་རེད། ད་ཨ་ད་དེ་ངས་ཞུ་ཡ་དེ་ད་བར་སྐབས་རྒྱལ་པོ་ཤུགས་ལྡན་ཟེར་ཡག་གི་རྙོག་དྲ་ཅིག་བྱུང་བ་རེད། ད་འདས་པའི་ལོ་རྩ་བ་ཤུགས་ལྡན་གྱི་རྙོག་དྲ་དེ་བྱུང་ནས་ལོ་400་མ་ཟིན་ཙམ་ཕྱིན་པ་རེད་ཤག་ལོ་400་ཙམ་ཞིག་ཕྱིན་པ་རེད། 400་མ་ཟིན་ཙམ་ཞིག་ཨ་ནི་ལོ་400་མ་ཟིན་འདི་རིང་ལ་རྦད་དེ་གླེང་གཞི་ཅན་ཁོ་རའི་སྒང་ལ་བསྡད་པ་རེད་མ་གཏོགས་པའི་རྩོད་མེད་ཡོངས་གྲགས་ཅིག་ཆགས་ཡོད་མ་རེད། ད་བར་སྐབས་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེའི་སྐུ་དུས་ནས། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་སྐུ་ཚེ་སྨད་ཀྱི་སྐབས་ནས་བཟུང་བ་ཅིག་གིས་ཨེ་ནི་དོལ་རྒྱལ་དར་སོ་ཆེན་པོ་རུ་ཆགས། འདུག་སེ་ཆགས་ནས་ད་ལོ་70་ཙམ་ཞིག་རིང་ཡ་དགའ་རོ་དེ་བྱུང་འདུག་ག་སྐུ་མདུན་སྐུ་གོང་མ་འཚོ་ཞིང་གཞེས་པའི་རིང་དེ་ལ་འཕག་འཚག་ཞིག་རྒྱབ་ཐུབ་ཡོད་མ་རེད། སྐུ་མདུན་སྐུ་གོང་མས་དམ་དྲག་གནང་གི་འདུག་ག་ཨེ་ནི་སྐུ་མདུན་སྐུ་གོང་མ་གཤེགས་ཚར་ད་ག་ཨེ་ནི་ད་དེ་ཨེ་ནི་ཁོ་ཅིག་ག་ཚོད་རེད། གོ་སྐབས་རུ་བྱུང་བྱས་དེ་འདྲས་ཀྱི་ད་གནས་ཚུལ་ཆགས་ཤག་ད་དེའི་མི་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རེད། དངོས་གནས་དྲང་གནས་ཧེ་རུ་ཀ་ཡབ་བཀའ་ཡུམ་བཀའི་དངོས་གནས་དྲང་གནས་ཀྱི་བསྟན་པའི་བདག་པོ་ལྟ་བུ་རེད། བསམ་གྱིས་མི་ཁྱབ་པ་རེད། ད་ཡིན་ནའི་ཅིག་ག་ཚོད་རེད། བོད་སྐད་སྐྱེ་འགྲོའི་བསོད་ནམས་དང་ཅིག་ཕྱི་ནང་གི་རྟེན་འབྲེལ་དེ་འདྲས་ཀྱི་རྐྱེན་པས་ཨེ་འོ་ད་རྒྱལ་པོ་དོལ་རྒྱལ་ཅིག་ཁྱབ་སྤེལ་བཏང་ན་དེ་ནོར་འཁྲུལ་བྱུང་བ་རེད། སྔ་མོ་ངས་ཡ་སྤྱི་ལོ་1951་བར་ནས་དོལ་རྒྱལ་བསྟེན་གསོལ་བྱས་པ་རེད། དེ་འཇམ་མགོན་རྒྱལ་བའི་བསྟན་སྲུང་ཟེར་ནས་ཡག་པོ་རེད་ཟེར་ཡ་ངས་མཐོང་བསྡད་ཀྱི་ཡོད། ད་དེ་ནས་རྒྱ་གར་སླེབས། སྤྱི་ལོ་1970་ནང་དེ་བ་ནས་གཞི་ནས་ང་དེ་དོགས་པ་ཞིག་ཟ་བ་རེད། སྐབས་དེ་ཡོངས་འཛིན་རྣམ་པ་གཉིས་བཞུགས་ཡོད་རེད། གླིང་རིན་པོ་ཆེ་ནི་རྩ་བ་ནས་དྲི་མ་ཁོ་རང་མི་འདུག་ང་ཚོ་འབྲས་སྤུངས་ཡིན། བཀྲ་ཤིས་དཔལ་ལྡན་པའི་རྗེས་འབྲང་ཡིན། ང་ཚོ་ཁྱོན་ནས་ཡོད་མ་རེད་ཟེར་ནས་ཡོངས་འཛིན་ཁྱོན་ནས་མི་འདུག་དེ་རིང་ཁྲི་བྱང་ཅིག་ཐུགས་མི་མོ་གནང་གི་ཡོད་རེད། རེད་དེ་ཡིན་ནའི་དེ་རིང་ཁྲི་བྱང་ཅིག་དྲེགས་པ་རང་ལ་བརྩིས་པ་གནང་གི་མ་གཏོགས། དེ་པའི་འཇིག་རྟེན་འདས་པ་ཞེ་པོ་ཅིག་རེད་གསུངས་མི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་དེ་འདྲའི་ཅིག་གི་ཐོག་ནས་ཨོ་ད་དེ་དུས་ངས་བསྟེན་པ་རེད། དེ་ནས་གཞི་ནས་ང་དེ་དོགས་པ་ཞིག་ཟ། ཨེ་ནི་བརྟག་དཔྱད་རིམ་པ་བྱས་ཡོད། རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ཅིག་ག་སོགས་རིམ་ཆོས་སྲིད་ཀྱི་ཅིག་མཛད་འཕྲིན་གལ་ཆེ་དེ་ཚོ་གྲས་དེ་ཨ་ནི་ཟན་བརྟག་བྲིས་བྱས་འགྲོ་ཡག་གི་ཕྱག་སྲོལ་ཡོད་རེད། ཨོ་འདུག་སེ་དོ་དོ་ཏན་ཏན་བྱས་པ་ཡིན། ད་ཞིབ་ཕྲ་ཞུ་དགོས་གལ་མི་འདུག་བྱས་ནས་ད་ཞུ་སྒོ་དེ་མ་འགྲིག་པ་ཞིག་རེད་ཤག་ཨེ་ནི་ད་དུང་ཨེ་ནི་ངས་བསྟེན་གསོལ་བྱས་ཏེ་གཙང་མ་མཚམས་བཞག་དེ་མོ་རྒྱབ་ཟན་བརྟག་བྲིས་འདུག་ཐག་བཅད་པ་ཡིན། ཨེ་ནི་གཞི་ནས་ཅིག་དེ་ཡང་ཅིག་ཤུགས་ལྡན་ཚོགས་པ་དེ་འདྲ་ཡར་ཚུགས་བྱས། ཨེ་ནི་ཡང་ཅིག་སྒྲིག་འཛུགས་ཀྱི་ཐོག་ནས་ལས་འགུལ་རུ་དགའ་རོགས་བྱུང་བ་རེད། མི་བསད་ཡག་བྱུང་སོང་། ང་ཚོ་མཚན་ཉིད་སློབ་དཔོན་དཔེ་ཆ་ཡག་པོ་རེད། གྲྭ་པ་གྲྭ་རྐྱང་ཞེ་དྲག་ཡག་པོ་ཡོད། ཁོང་གིས་ཅིག་ད་དོལ་རྒྱལ་སྐོར་ལ་ཡ་ཡིག་རིམ་འདྲ་བྲིས་བྱས་དེ་འདྲས་ཀྱི་རྐྱེན་པས་ཁོང་བས་བསད་སོང་། དེ་ང་སྡོད་སའི་འཁྲིས་དེ་ཐག་ཉེ་པོ་རེད། གྲྭ་པ་གྲྭ་རྐྱང་འདི་ཁོ་རང་དགེ་ཕྲུག་མི་གཉིས་བྱས་བྱས། རྒྱ་ཡིག་ནང་ལ་ཤེས་རབ་སྙིང་པོ་ཡིན་ན་རྟེན་འབྲེལ་བསྟོད་པ་ཡིན་ན་ཞིག་བསྒྱུར་གྱི་ཡོད་རེད་ས། ཨ་ནི་དགོང་དག་ས་ཆེ་པོ་ཆེ་པོ་ཅིག་ལ་ཡ་དོལ་རྒྱལ་ཚོགས་པའི་མི་ཡོང་བྱས་དེ་བ་བསད། གཞུག་གུ་པུ་ལི་སིས་ཞིབ་འཇུག་ཞུས་ཙ་ནས་དགེ་བཤེས་ལགས་ཀྱི་ལུས་ལ་ཡ་གྲི་16་བཙུགས་བཞག་ས། ཨེ་ནི་སྐེ་དེ་ཕར་བྲལ། དེ་པར་དེ་ཚོ་ཚང་མ་ཡོད་རེད། ད་དེ་འདྲ་ཆགས་སོང་། ཨོ་བྱས་ནས་ཨེ་ནི་ཡིག་ཆ་འདྲ་མང་པོ་ཞིག་ཐོན་པ་རེད། བྱས་ནས་ཨེ་ནི་ཡིག་ཆ་གཅིག་ལ་ཡ་༸གོང་ས་ལྔ་པ་ཆེན་པོས་འཕྲིན་བཅོལ་མཛད་ཡོད་རེད་ཟེར་ཅིག་གི་འདུག་ག་ཨེ་ནི་གཞི་ནས་༸གོང་ས་ལྔ་པ་ཆེན་པོའི་གསུང་ཨེ་ནི་བཙལ་རེད། ༸གོང་ས་ལྔ་པ་ཆེན་པོའི་གསུང་ཕྱི་ནང་ཚང་མ་ལ་ང་ཡི་གེ་ཡོད། ཕྱི་ནང་གསང་གསུམ་ཚང་མ་ཡི་གེ་ཡོད། ཨེ་ནི་ཆ་ཚང་མ་ཞིབ་འཇུག་བྱེད་དུ་བཅུག་